རང་བོད་རིགས་ལ་ཞེན་པ་དཀར་པོ་མདངས་རིང་ཞིང་སྙིང་གི་དབུས་སུ་གནས་པ་འདི་རང་ཡུལ་ཁ་བ་ཅན་གྱི་རྗེ་འབངས་ལ་རང་གི་ནུས་པའི་སྤྲོ་སྐྱིད་ཅུང་ཟད་སྒྲུབ་ཟེར། འཇམ་མགོན་བླ་མ་མི་ཕམ་རྒྱ་མཚོ་ཡུལ་མི་རྣམས་ལ་གཏམ་དུ་བྱ་བ་ཞེས་བྱ་བ་འདི་ལ་ཐོག་མར་དགེ་བ་ཀླད་ཀྱི་དོན་དང་བར་དུ་དགེ་བ་གཞན་གྱི་དོན། ཐ་མར་དགེ་བ་མཇུག་གི་དོན་ས་བཅད་རྣམ་པ་གསུམ་ཡོད་པ་ལས། དེ་རིང་བཤད་དགོས་རྒྱུ་བོ་བར་དུ་དགེ་བ་གཞན་གྱི་དོན་ནང་གི་ཡུལ་མི་སྤྱི་ལ་གདམས་པ་དང་གང་ཟག་སྒེར་ལ་གདམས་པ། ས་བཅད་རྣམ་པ་གཉིས་ཡོད་པ་དེའི་ནང་གི་གང་ཟག་སྒེར་ལ་གདམས་པ་དེ་ཡིན། རྐུ་ཁྲམ་རྫུན་གསུམ་སྤོང་བ་ཀུན་ཡིད་ཆེས། རྩི་འཚོ་སྐྱོང་གསུམ་མཁས་ན་ཀུན་དང་མཐུན། བསགས་དང་ཚོང་གསུམ་ཤེས་ན་འབྱོར་བ་འཕེལ། དཔའ་གཉེན་ཚོགས་གསུམ་ལྡན་ན་ཀུན་གྱིས་བརྩི། རྐུ་ཁྲམ་རྫུན་གསུམ་སྤོང་བ་ཀུན་ཡིད་ཆེས་ཞེས་པ་ད་འདིའི་ཚིག་རྐང་དེ་ཆི་བྱ་བ་འདུག་ཟེར་ན། གཞན་གྱིས་ཁྱོད་ཡིད་ཆེས་དགོས་ཆི་ཟིག་སྤོང་དགོས་ཟེར་ན། ཆེས་ཐོག་མར་སྤོང་དགོས་རྒྱུ་བོ་དེ་མི་དགེ་བ་བཅུ་གི་ནང་གི་དྲག་སྤྱོད་པ་མ་བྱིན་པ་ལེན་པ་ཞེས་པ་ནང་གི་མ་བྱིན་པ་གི་རྐུ་ཞེས་པ་དེ་སྤོང་དགོས། མ་བྱིན་པ་ལེན་པ་རྐུ་གི་མཚན་ཉིད་རེད། ད་ཅི་ཙམ་ཟིག་བརྐུས་སོང་ན་དེ་ཙམ་ཟིག་དབུལ་འགྲོ་རྒྱུ་ཟིག་ད་ཅི་ཙམ་ཟིག་སྦྱིན་པ་བཏང་ན་དེ་ཙམ་ཟིག་རང་ཉིད་ཕྱུག་འགྲོ་རྒྱུ་ཟིག་རྒྱུ་འབྲས་ནང་ནས་བཤད་དོན་རེད། དེའི་ཕྱིར་ན་རྐུ་དེ་མ་བྱས་ན་གཞན་གྱིས་ཁྱོད་ཡིད་ཆེས་འགྱོ་གི། དེ་གི་གཉིས་པ་ཁྲམ་ཟེར། ཁ་ར་བཏགས་ཁྲ་མ་བཞག་ཁྲམ་ཟེར་ན། ད་གི་གཡོ་སྒྱུ་གི་བྱ་བ་ཟེར། གཡོ་སྒྱུ་བྱ་བ་ཟེར་ན་ང་ཆ་ཁ་སྐད་གི་ནང་གི་མགོ་བདེ་མོ་ཟེར། མགོ་བདེ་མོ་ཟེར། གཞན་མགོ་སྐོར་གཏོང་རྒྱུ་གི་དེ་མོ་ལྟ་བུ་གི་བྱ་བ་ཡ་ཆག་གཡོ་སྒྱུ་བྱ་བ་ཟེར། ད་གི་གཡོ་སྒྱུ་གི་བྱ་བ་མང་ང་ཟིག་ལས་གི་བལྟས་ན་གཞན་གྱིས་ཁྱོད་ཡིད་ཆེས་ནི་མ་རེད། ད་ང་ཆ་གོ་ས་ཟིག་གི་དཔེ་བཞག་ན་འབྲི་ཧ་རྣམས་གི་མར་ཆུར་སྒོ་གསུམ་ལ་སོགས་པ་ཡ་ལྷད་དུ་བསྲེས། དེ་གི་རོང་བ་ཟིག་ཡིན་ན་འབྲུ་རིགས་སྣ་ལྔ་ཡ་ལྷད་བསྲེས། དེ་མོ་ཞིག་ཡང་གཡོ་སྒྱུ་གི་བྱ་བ་རེད། གཡོ་སྒྱུ་བྱ་བ་ཆེ་ཆུང་ཅང་ཡོད་ནི་མ་རེད། དེ་ཁྲམ་མ་བྱེད་ད་གཞན་གྱིས་ཁྱོད་ཡིད་ཆེས་གི། རྫུན། རྫུན་ཞེས་པ་དེ་ཆི་རེད་ཟེར་ན། ད་ང་ཆ་གི་ཤོ་བྱ་གི། རྫུན་ཞེས་པ་དེ་སྐད་ཆ་ང་ཆ་དེ་རྒྱུན་དུ་བཤད་རྒྱུ་གི་སྐད་ཆ་ཡ་ལྷད་ཙི་བསྲེས། ལྷད་ཙི་བརྒྱབ་བཞག་ནས་དེ་གཞན་པ་ཡ་སྐད་ཆ་གི་མགོ་དང་སྐད་ཆ་གི་མཇུག་ཟིག་ག་རྒྱན་ཟིག་བཏགས་ན་ཡག་གི་བསམ། ཚིག་ག་ཚིག་ལྷག་མོ་ཏག་ཏག་བརྒྱབ་བས་དེ་ཡིག་ད་དེ་བར་མཚམས་ངན་ལོ་བའི་ནི་རྫུན་བཤད་རྒྱུ་ལོ་འགྱོ། རྐུ་ཁྲམ་རྫུན་གསུམ་དག་གསུམ་དུ་མ་ར་སྤོང་ང་བཞག་ཟེར། མེད་པར་རྒྱལ་བཞག་ད་གཞན་པ་ཐམས་ཅད་ཀྱིས་ཁྱོད་ཡིད་ཆེས་ནི་ཁྱོད་མྱི་རྩ་ཡ་ཟིག་ག་བརྩི་གི། རྩི་འཚོ་སྐྱོང་མཁས་ན་ཀུན་དང་མཐུན། རྩི་འཚོ་སྐྱོང་གསུམ་མཁས་ན་ཀུན་དང་མཐུན། ཚིག་རྐང་འདིའི་ནང་ར་ཟེར་ན་མྱི་གཞན་དང་འདྲ་ལུགས་བྱ་ཁ་གི། རྩི་འཚོ་སྐྱོང་གསུམ་ཞེས་པ་གི་རྩི་དེ་ཡིན་ན་རང་ལས་ཡན་ན་ཡོད་པ་གི་མི་ཟིག་ག་བརྩི་བ་གམ་ཡང་མིན་ན་གུས་བཀུར་བྱེད་ཀྱི་དགོས། ད་ང་ཆ་གི་བཤད་ན་རང་ལས་ཡན་ན་ཡོད་ནི་དེ་མི་ཟིག་ག་བརྩི་བཀུར་བྱེད་ཡོད་ད་དེ། ཨོ་འདི་ནི་མཐོ་འགྱུར་ཅན་ཟིག་རེད། འདི་དེ་མི་ཡིན་མི་ཉན་གི། འདི་ནི་མཐོ་འགྱུར་ཅན་ཟིག་ཟེར་ངན་པ་བརྩི་ནི་རེད། ད་དེ་ཟེར་མི་ཉན་གི། དཔེ་བཞག་ན་དོན་གྲུབ་ཀུན་བཟང་གཞན་ཕན་གི་ཆགས་སོང་རེད་ཟེར་ན། སྟོབས་ཆེན་མི་དང་འགྲོགས་ན་དོན་ཆེན་འགྲུབ། སྟོབས་ཆེན་གི་མི་ཟིག་རྒྱ་འགྲོགས་གི་བསྡད་ན་དེ་གི་དོན་རང་གི་ཆེ་པོ་འགྲུབ་འོང་གི། དེའི་ཕྱིར་ན་རང་ལས་ཡན་ན་ཡོད་མི་ཟིག་ག་བརྩི་ཤེས་དགོས། འཚོ་ཞེས་པ་དེ་ཆི་ཟིག་ག་གོ་ཟེར་ན། རང་གི་ཐད་ཀྱི་མི་ཟིག་གི་བྱ་བ་འགྲིག་ཤེས་དགོས། འཚོ་ཡག་པོ་ཤེས་དགོས། ནང་སེམས་རྩིས་མཐུན་ཟིག་བྱས་ན་དེ་ག་ཧ་ཅང་ཡག་གི། དེ་གི་སྐྱོང་ཟེར། སྐྱོང་ཟེར་ན་རང་ལས་དམན་ན་ཡོད་ནི། དཔེ་བཞག་ན་རྒན་རྒོན་ག་ནད་པ་འདྲ་འདྲ། བྱིས་པ་འདྲ་འདྲ། དེ་མོ་འདྲ་ཆ་ག་ཨ་ཅག་རྩིས་གི་ནང་ཚུད་ན་ཡོད་འདྲ། ཁ་ལས་ནང་ལྟ་མ་ར་རྒུད་པའི་སྐབས་སུ། ཡང་མིན་ན་བྱ་བ་ལམ་འགྲོ་མི་ཡོང་བའི་སྐབས་སུ། རྒན་རྒོན་ཟིག་ག་ད་ཁྱོད་ཟ་མ་ཟིག་བྱིན་ན་བཞག་ད་ཁྱོད་ཁ་ལས་ནང་ལྟ་དར་འགྱོ་རྒྱུ། ཡང་མིན་ན་བྱ་བ་ལ་སོགས་པ་ཡག་པོ་འགྲུབ་འགྱོ་རྒྱུ་གི་དེ་མོ་ཡག་པོ་ཟིག་གི་ཆ་བྱ་བ་ལམ་འགྱོ་ཡ་ཕན་ཐོགས་ཡག་གི། དེ་ཚོ་གི་སོང་ད་བཀའ་དྲིན་ཆེ།